དེ་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་11ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁ་བ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ད་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ཡང་ད་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁ་བ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་10གི་ཉིན་ཚོ་ལ་ད་ཡང་ད་ལྟ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཁ་བ་ཡང་འགོ་ནས་ཁ་བ་ད་ཅིག་ཕན་ཚུན་བར་ལ་གཏོར་སྐྱོན་དེ་འདྲ་བཏང་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་སྤྱིར་བཏང་ཁ་སང་ཚེས་10ཙམ་མ་ཡིན་པ་ཚེས་9གི་ཉིན་ཚོ་ལ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་ཕན་ཚུན་བར་ལ་གཏོར་སྐྱོན་དེ་འདྲ་བཏང་ཡིན་པ། ད་དེ་དཔེར་ན་ཁ་སང་ཚེས་9གི་ཉིན་ཚོ་ལ་གཏོར་སྐྱོན་དེ་བཏང་གས། ད་འདི་ད་ལྟ་ཁ་སང་ཚེས་8ཀྱི་ཉིན་ཚོ་ལ་ད་ཨི་རན་དེ་རེད་ད་ཅིག་དམག་མི་ངོས་ནས་ཨ་ནི་ཨ་རི་དེ་རེད་ད་ཅིག་དམག་གི་གནམ་གྲུ་ད་ལྟ་ཐིམ་ཕུ་གནམ་གྲུ་ཞིག་གཏོར་བ་ལ་བརྟེན་བྱས་ད་ཁ་སང་ཚེས་9གི་ཉིན་ཚོ་ལ་ཨ་ནི་ཨི་རན་དང་ཨ་རི་གཉིས་བར་ལ་གང་ལྟར་གཏོར་སྐྱོན་བཏང་དེ་འདྲའི་དཀའ་ངལ་ཞིག་བྱུང་ཡིན་པ། འོ་དེ་འདྲ་སོང་ད་གང་ལྟར་ཁ་སང་ཚེས་9ཙམ་མ་ཡིན་པ་ཡང་བསྐྱར་དེ་གི་རྗེས་ནས་ཚེས་10གི་ཉིན་ཚོ་ལ་ཁ་བ་ད་ཅིག་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཨ་ནི་ཡང་ཕན་ཚུན་བར་ལ་ད་གཏོར་སྐྱོན་ལ་ཡང་གང་ལྟར་དྲག་རྒོལ་དེ་འདྲ་བྱེད་རེས་བྱས་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་དཔེར་ན་ཁ་སང་ཚེས་10གི་ཉིན་ཚོ་ལ་ཨ་ནི་གཏོར་སྐྱོན་བཏང་ཚེ་འགོ་མ་ཚུགས་སྔོན་ལ་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་ངོས་ནས་གང་ལྟར་ད་ཅིག་གཏོར་སྐྱོན་དེ་འདྲ་བཏང་ཡ་ཡིན་པའི་དེ་འདྲའི་གསལ་བསྒྲགས་དེ་འདྲ་བྱེད་ཀྱི་འདུག་བ། ད་འདི་གང་ལྟར་ད་ལྟ་ཁ་སང་ཚེས་10གི་ཉིན་ཚོ་ལ་ཨ་ནི་དང་པོ་དེ་ལ་ཨ་རི་ངོས་ནས་ཕར་ཨི་རན་གཏོར་སྐྱོན་མ་བཏང་སྔོན་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་རྦད་དེ་གཏོར་སྐྱོན་བཏང་ཡའི་གྲ་སྒྲིག་ཚང་མ་བྱས་ཚར་ཡ་མ་གང་ལྟར་བཀའ་ཚང་མ་བཏང་ཚར། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཁ་སང་ཚེས་10གི་ཉིན་ཚོ་ལ་ཡང་ཨ་རི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་བཏང་གས། ད་དེ་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་བྱེད་ཀྱི་ཡོད་རེད་བ། དེ་ན་ག་ད་གྲོས་བསྡུར་བྱས་དེ་གྲོས་བསྡུར་བྱེད་ཚུལ་ལ་འབྲས་བུ་ཞེ་དྲག་གས་ཐོན་གྱི་མི་འདུག་བ། ད་དེ་ཡང་ཅིག་ད་ཁ་སང་ཚོ་སྲིད་འཛིན་ཁྲོམ་གྱི་ལབ་ཡ་བྱས་ན་ཅིག་འབྲས་བུ་ཞིག་མགྱོགས་པོ་ཞེ་པོ་ཐོན་ཡིན་དེ་འདྲས་ཀྱི་ད་སྐད་ཆ་དེ་བཤད་ཤེས་ཀྱི་ཡ་དེ་ན་དེ་བཤད་པ་ནང་ལྟར་གྱི་ལག་ལེན་ལ་དེ་འདྲ་གས་སླེབས་ཀྱི་མི་འདུག་དེ་ལ་ལྡོག་སྟེ་རྦད་དེ་གྲོས་བསྡུར་བྱས་ཉི་མ་དེ་ཞེ་པོ་ཅིག་རྒྱུན་རིང་པོ་ཆགས་འདུག་འོ་དེ་འདྲ་སོང་ཙང་ཨ་ནི་རྦད་དེ་དེ་གི་གྲོས་བསྡུར་བྱས་ཀྱི་ཁ་ད་དུས་ཚོད་ཞེ་པོ་རྒྱུན་རིང་པོ་ཆགས་སོང་རྦད་དེ་ཨི་རན་ངོས་ནས་རྐང་བཙུགས་བྱས་དེ་འདྲ་རུ་བྱེད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་དུས་ཚོད་བྱས་པ་ནང་ལྟར་གྱི་དེ་ལ་གཞིགས་པའི་ཨ་རི་ངོས་ནས་ཕར་ཨི་རན་ལ་ད་ཅིག་ལན་ཞིག་སྤྲད་ཆེད་དུ་ཨ་ནི་ཁ་སང་ཚེས་10གི་ཉིན་གྱི་གཏོར་སྐྱོན་དུ་བཏང་ཡོད་དེ་འདྲའི་གང་ལྟར་བས་གསལ་བཤད་འགྲོ་དེ་འདྲ་ག་ཟེར་དེ། སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བྱེད་དོ། དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་སྤྱིར་བཏང་ཨ་རི་དང་ཨི་རན་གཉིས་བར་ལ་ད་དམག་མཚམས་བཞག་ཡ་དེ་འདྲའི་གནས་སྟངས་འགྲོ་རེད། དེ་ཡིན་ན་ཡང་ད་གང་ལྟར་དེ་ནི་བརྒལ་ནས་གང་ལྟར་ཡང་བསྐྱར་ཁོ་གཉིས་བར་ལ་དམག་འཁྲུག་སོགས་ལ་ཤུགས་ཆེ་བོ་ཡོང་བའི་དེ་འདྲའི་གང་ལྟར་བས་ཉེན་ཁ་ཞེ་པོ་ཅིག་ཡོང་གི་འདུག་ད་འདི་ག་རེ་ཟེར་ན་གང་ལྟར་ད་ལྟ་ཟེར་ལ་དམག་མཚམས་སོགས་ལ་བཞག་བྱས་གང་ལྟར་ཁོ་གཉིས་བར་ལ་གྲོས་བསྡུར་བྱས་ནས་གྲོས་བསྡུར་དེ་ལམ་ནས་གང་ལྟར་དཀའ་ངལ་སེལ་ད་ཧང་སང་ཁག་པོ་ཆགས་འདུག་བ། འོ་དེ་འདྲའི་སྐབས་སུ་ད་སྲིད་འཛིན་ཁྲོམ་གྱི་ཟས་གོ་མི་ནང་རེམ་གང་ལྟར་སྲིད་འཛིན་ཁྲོམ་གྱི་གང་ལྟར་བས་ད་ཅིག་ངང་རྒྱུད་ཅིག་ཡོད་དེ་ལ་ངང་རྒྱུད་དེ་གང་ལྟར་ད་ཅིག་གང་ལྟར་ད་ཟས་སྐོམ་དེ་གང་ལྟར་བྱེད་ཐུབ་ས་མ་རེད་བ། ད་རྡོག་རྡོག་བཤད་ན་རྦད་དེ་རླུང་ལངས་ཡ་ཡིན་ནའང་རེད། ཡང་མ་གང་ལྟར་ད་རྦད་དེ་འུ་ཐུག་བྱས་ད་ཡང་བསྐྱར་འགོ་ནས་གང་ལྟར་དམག་ཅིག་འགོ་བཙུགས་པའི་དེར་གནས་སྟངས་རེད་འདུག་བ། ད་འདི་ག་རེ་ཟེར་ན། ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་ཕན་ཚུན་བར་ལ་དྲག་རྒོལ་བྱས་ཏེ་ད་ཉི་མ་གཅིག་གཉིས་དེར་ག་རེ་མི་འདུག་ད་ཉི་མ་རྟག་པར་འདྲ་བོ་ཅིག་བྱེད་བསྡད་ཀྱི་འདུག་བ། དཔེར་ན་ཁ་སང་ཚེས་8་9་ད་རྦད་དེ་མུ་མཐུད་འདྲ་བོ་ཅིག་གང་ལྟར་དྲག་རྒོལ་བྱེད་བསྡད་ཡིན་པ། ད་དེ་སྤྱིར་བཏང་ཁ་སང་ད་ཨ་རི་ངོས་ནས་ཨི་རན་ལ་ཕར་དྲག་རྒོལ་བྱས་སྐོར་ལ་རྒྱུ་མཚན་འདྲ་བོ་དེ་ག་རེ་རེད། ད་དེ་ད་ཨི་རན་ངོས་ནས་ཚུར་ཨ་རི་ལ་ཉེན་ཁ་མ་བཟོ་ཡ་ཆེད་དུ་ད་ད་དུང་གང་ལྟར་སོ་སོ་སྲུང་སྐྱོབ་བྱེད་ཆེད་དུ་དྲག་རྒོལ་དེ་བྱས་ལབ་ཀྱི་ཡོད་རེད་བ། ད་ཡིན་ན་ད་ཁ་སང་ཚེས་10གི་དྲག་རྒོལ་བྱས་སྐོར་ལ་ད་ཨ་རི་ངོས་ནས་རྒྱུ་མཚན་དེ་ལོགས་ཀ་ཡང་རྒྱུ་མཚན་ཏིས་ད་ག་ཚོད་འདྲ་མི་འདྲ་སླེབས་ཡོད་འདུག་དཔེར་ན་ཁ་ཟེར་དེ་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ཨ་རི་གི་དམག་སྒར་ལྟེ་བ་ཁོང་ཚོ་གི་འགྲེལ་བཤད་དེ་ད་ལྟ་ཁ་སང་སྔོན་མ་འགྲེལ་བཤད་ནང་ལྟར་གི་ཨ་རིའི་དམག་མི་དང་དམག་སྒར་སྲུང་སྐྱོབ་བྱས་ཆེད་དུ་གཏོར་སྐྱོན་དེ་བཏང་ཡ་ལབ་ཀྱི་འདུག་བ། ད་ཡིན་ན་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་འགྲེལ་བཤད་ག་ཅི་ད་འདི་གང་ལྟར་ད་ལྟ་གི་གྲོས་བསྡུར་བྱས་སོང་ན་གྲོས་བསྡུར་ཡག་པོ་འགྲོ་གི་མེད་བ། ཡང་མ་གང་ལྟར་ཨི་རན་ངོས་ནས་རྐང་བཙུགས་བྱས་གྲོས་བསྡུར་བྱས་ཐུབ་པ་དེ་དུས་ཚོད་རིང་པོ་བཟོ་ཡི་བ། དེ་འདྲའི་གང་ལྟར་རྒྱུ་མཚན་ཅིག་ལ་བརྟེན་བྱས་གཏོར་སྐྱོན་བཏང་ལབ་ཀྱི་འདུག་འོ་དེ་འདྲ་སོང་ཙང་ད་ཚེས་10གི་ཁ་ལོ་ད་ཅིག་དྲག་རྒོལ་ཕ་ཨ་རི་ངོས་ནས་ཨི་རན་ལ་གཏོར་སྐྱོན་བཏང་སོང་སོ་སོ་སྲུང་སྐྱོབ་བྱས་གཅིག་པོ་རེད་མོད། དེ་ལ་ལྡོག་སྟེ་ཨི་རན་ཁ་ལོ་ད་ཅིག་ཁ་ལོ་ད་ཨི་རན་ངོས་ནས་གྲོས་བསྡུར་བྱས་སོང་ལ་གང་ལྟར་ད་ཡ་ལན་ཡག་པོ་སྤྲད་ཀྱི་མེད་བ། ཡང་དེ་ཚོ་ལ་གང་ལྟར་རྒྱབ་སྐྱོར་སོགས་ཡག་པོ་མ་བྱས་ལ་བརྟེན་བྱས་དྲག་རྒོལ་བྱས་པའི་དེར་གནས་སྟངས་རེད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཟེར་ལ་ད་ཡང་ཨ་རི་དང་ཨི་རན་གཉིས་བར་ལ་འགོ་ནས་གང་ལྟར་ད་ཅིག་དམག་སོགས་ལ་ཤོར་བའི་ཉེན་ཁ་ཡོད་དེ་འདྲའི་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་དེ་གི་མཉམ་དུ་ད་ད་ལྟ་ཁ་སང་ཚེས་10གི་ཉིན་ཚོ་ལ་ད་ལྟ་ཨ་རི་ངོས་ནས་ད་ཅིག་ད་ལྟ་ཨི་རན་གྱི་ད་ཅིག་གླིང་ཕྲན་ཡིན་ན་རེད། གང་ལྟར་ས་ཆ་འདྲ་མ་འདྲ་མང་པོ་ནང་ད་ཨ་ནི་དེ་ཙམ་མིན་པ་གྲོང་ཁྱེར་མང་པོ་ནང་ལ་ཡོད་རྒྱུ་དེ་ཡང་ དམག་སྒར་དང་ལྟེ་གནས་ག་ལ་གང་འཚམ་ཅིག་ལ་ཨ་ནི་གཏོར་སྐྱོན་བཏང་ཡོད་པ། ཨ་ནི་དེ་གི་གཏོར་སྐྱོན་བཏང་སོང་ལ་ད་ལྟ་ཁ་སང་ཨ་རིའི་དམག་མི་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་མེ་ཤུགས་འཕུར་མདའ་གཞན་རང་ཚོ་ད་ལྟ་ཐོ་མ་སོགས་ལ་ཉོ་ད་ཐོ་མ་སོགས་ད་དེ་འདྲའི་གང་ལྟར་མེ་ཤུགས་འཕུར་མདའ་རིགས་49དེ་ར་བེད་སྤྱོད་བྱས་ཡོད་པ་ཡང་དེ་འདྲའི་གང་ལྟར་བས། གསལ་བཤད་འདྲ་བོ་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བྱས། དེ་གི་མཉམ་དུ་ད་ལྟ་ཨ་རི་ངོས་ནས་ཕར་ཨི་རན་དེར་གཏོར་སྐྱོན་བཏང་ནང་ད་གི་ཨ་ནི་ཨི་རན་ངོས་ནས་ཚུར་བས་དེ་ཨ་རི་ལ་ཁས་ལེན་འདྲ་སློག་པའི་ཆེད་དུ་ད་ལྟ་ཁ་ཆེ་གི་རྒྱལ་ཁབ་ད་ལྟ་ཀུ་ཝེད་རེད། བྷ་ཧི་རེན་རེད། ཇོར་ཌན་དང་ཨ་ནི་ག་རེ་ཟེར་དེ། འོ་ད་ག་ད་དེ་དེ་རྒྱལ་ཁབ་སུ་ནང་ལ་ཡོད་རྒྱུ་དེ་རེད། ཨ་རིའི་དམག་སྒར་དང་ལྟེ་གནས་ཚོ་ལ་ནི་ཡང་ཨི་རན་ངོས་ནས་གང་ལྟར་གཏོར་སྐྱོན་དེ་ར་བཏང་ཡོད་པའི་དེ་འདྲའི་གང་ལྟར་ཁོང་ཚོ་གསལ་བསྒྲགས་ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙང་མང་པོ་དེ་གི་གཏོར་སྐྱོན་བཏང་སོང་ནང་ལ་ད་འདི་གང་ལྟར་དམག་སྒར་སུ་ནང་ལ་ཡོད་རྒྱུ་གི་དེ་རེད། ད་ཅིག་ཨ་རིའི་མཁའ་དམག་གི་གནམ་གྲུ་ཡིན་ནའང་རེད། ཨ་ནི་དེ་ཙམ་སྤྱིར་བཏང་གང་ལྟར་དམག་དང་འབྲེལ་བ་ཡོད་རྒྱུ་གི་ད་ཅིག་མཚོན་ཆ་དང་འཕྲུལ་ཆས་མང་པོ་ད་དེ་འདྲ་རིགས་ཚོ་གང་ལྟར་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཡང་མ་གང་ལྟར་ཕ་གི་ནང་ལ་ཁ་ལོ་ད་ཅིག་གང་ལྟར་ག་ལ་གང་འཚམ་ཤུགས་ཆེ་བོ་གཏོར་ཡོད་པའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་དེ་འདྲ་དེ་འདྲ་ཨི་རན་གསར་བརྗེའི་དམག་དཔུང་ངོས་ནས་གང་ལྟར་ཅིག་བྱས། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་སྔོན་ལ་ལོག་ནང་ད་གི་ཨ་རི་དང་ཨི་རན་གཉིས་བར་ལ་འགོ་ནས་གང་ལྟར་དམག་ཤོར་བའི་ཉེན་ཁ་འདུག་འོ་ད་དེ་རིང་ནང་ལ་གཅིག་བྱས་ཨ་ནི་ཨི་རན་ངོས་ནས་ད་ཁ་སང་ཚེས་ཕལ་ཆེར་10ཡང་དེ་རིང་ད་ཚེས་11ཉིན་ཚོ་ལ་ད་ལྟ་ཨི་རན་ཁོ་རང་གི་འགྲམ་ཚོ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་དེ་ད་རྦད་དེ་ཡོངས་སུ་གང་ལྟར་སྒོ་བརྒྱབ་ཚར་ཡོད་པའི་དེ་འདྲའི་གང་ལྟར་བས་ཁོ་ཚོ་གསལ་བསྒྲགས་འདྲ་བོ་ཅིག་བྱས་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་རྙོག་དང་ག་ལ་གང་འཚམ་ཛ་དྲག་པོ་ཞིག་སྒང་ལ་འགྲོ་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་འདུག་བ། ད་དེ་ཡང་དང་པོ་དེ་ལ་དཔེར་ན་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་ཀྱི་ད་ཅིག་གནད་འགག་ཡིན་ནའང་རེད། ཡང་མིན་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨི་རན་མཉམ་དུ་ཞེ་པོ་ཅིག་གྲོས་བསྡུར་བྱེད་ཀྱི་གནད་འགག་གཙོ་བོ་ཅིག་ད་འདི་ད་ལྟ་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་གི་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་དེ་ཨི་རན་གྱི་སྒོ་ཕྱེ་ཞིག་ཏུ་སྲིད་འཛིན་ཁྲོམ་གྱིས་དེ་འདྲའི་གང་ལྟར་བས་གང་ལྟར་གྲོས་བསྡུར་བྱེད་ལ་ཤུགས་རྒྱག་དེ་ག་ལ་ཞེ་པོ་ཅིག་གང་ལྟར་དོ་སྣང་བྱེད་ཡོད་རེད་བ། དེ་ནས་ད་ལྟ་ཚེ་ལ་ཨི་རན་ངོས་ནས་ཡང་བསྐྱར་དེ་སྒོ་བརྒྱབ་པ་ན་ད་ཁོ་གཉིས་གྲོས་བསྡུར་ལམ་ནས་དཀའ་ངལ་སེལ་ལ་ཁག་པོ་རེད། འདི་ཙམ་མ་ཡིན་པ་གང་ལྟར་དཔེར་ན་གྲོས་བསྡུར་བྱེད་མཁན་ཅིག་ལ་ནི་ཨ་རི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་བཏང་སོང་གང་ལ་ཨ་ནི་ཡང་ཨི་རན་གྱི་འགྲེལ་བཤད་ལོགས་ཀ་བརྒྱབ་འདུག་གང་ལྟར་ད་ཨ་རི་ངོས་ནས་རྦད་དེ་གྲོས་བསྡུར་བྱས་ཡིན་ནའང་རེད། ཡང་མིན་ན་ཨི་རན་མཉམ་དུ་དཀའ་ངལ་སེལ་སྟངས་སུ་གང་ལ་རྦད་དེ་ཐབས་ལམ་ཡིན་ནའང་རེད། ལམ་པ་རྦད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བེད་སྤྱོད་བྱས་འདུག་ག་རེ་ཟེར་ན་ཕྱོགས་གཅིག་ནས་གྲོས་བསྡུར་བྱེད་ཀྱི་ཡོད་སོགས་ལ་ཨ་ནི་གྲོས་བསྡུར་བྱས་སོགས་ལ་ཞེ་པོ་ཅིག་ཤུགས་རྒྱག་གི་ཡོད་སོགས། ཡང་ཕྱོགས་གཞན་མ་ཅིག་ནས་གཏོར་སྐྱོན་བཏང་དང་དྲག་པོ་དེ་འདྲ་བྱས་འདུག་འོ་དེ་འདྲ་སོང་ཙང་ནི་ཨི་རན་ཡང་གང་ལྟར་ཡིད་ཆེས་ཀྱི་མེད་དེ་གནས་སྟངས་རེད་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་ཚེ་ལ་གྲོས་བསྡུར་ལམ་ནས་ནི་ཁོ་གཉིས་དཀའ་ངལ་སེལ་ལ་ཉེ་དེ་ག་ལ་གང་འཚམ་ད་སྒོ་རྒྱབ་རྒྱུ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ། ད་དེ་སྤྱིར་བཏང་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་ཚུགས་པ་ནས་བཟུང་བྱས་ཨ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་ཨི་རན་གྱི་མཚོ་ལམ་གལ་ཆེ་བོ་ག་ཟེར་དེ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་དེ་ཨི་རན་གྱིས་བཀག་ཡོད་རེད་བ། ཨ་ནི་དེ་བཀག་བྱས་ག་དེ་ནི་ག་ད་ཅ་ལག་དབོར་མཁན་གྱི་གྲུ་གཟིངས་ཡིན་ནའང་རེད། ག་ད་སྣུམ་དབོར་མཁན་གྱི་གྲུ་གཟིངས་ཞེ་དྲག་ཅིག་དེ་ནི་འགྲོ་ཐུབ་ཀྱི་ཡོད་མ་རེད་བ། དེ་ན་དེ་འགྲོ་ཐུབ་ཀྱི་མེད་པ་ར་ག་ད་མཐའ་མ་ཚོ་ལ་ཨ་ནི་ཨ་རི་དེར་མཚོ་དམག་དང་ག་ད་ཨ་རི་དམག་མི་འགྲོ་བྱས་ག་ད་ཕ་གི་ནང་ནས་ད་ཅིག་ཅ་ལག་དབོར་མཁན་གྲུ་གཟིངས་དང་སྣུམ་དབོར་མཁན་གྲུ་གཟིངས་ལ་རོགས་པ་ཅིག་བྱས་ཡོད་མེད་དེ་འདྲའི་གསལ་བསྒྲགས་འདྲ་བོ་ཅིག་བྱས་རེད་བ། དཔེར་ན་དེ་གསལ་བསྒྲགས་དང་ཁ་སང་དུ་བ་སྲིད་འཛིན་ཁྲོམ་གྱིས་བྱས་རེད་བ། དེ་ན་དེའི་སྐབས་སུ་གསལ་བསྒྲགས་བྱས་ཙམ་ཅིག་མ་གཏོགས་ག་འདྲ་སེ་རོགས་པ་བྱས་རེད། ཨ་ནི་ག་འདྲ་སེ་རོགས་པ་བྱས་ན་དེ་ནི་ཐར་བ་བྱས་ལ་ཉེ་དེ་ག་ལ་དེ་འདྲའི་དྲ་རྒྱ་བོ་དང་དེ་འདྲ་ཅིག་ག་ད་བས་གསལ་བོ་དེ་གས་ཟེར་མ་སོང་བ། དེ་ན་ད་ཁ་སང་ཚེས་10གི་ཉིན་སུ་ལ་ནི་སྲིད་འཛིན་ཁྲོམ་གྱིས་ག་ད་གསལ་བོ་འདྲ་བོ་ཅིག་ག་རེ་བཟོས་འདུག་ལབ་ན། ད་དེ་སྤྱིར་བཏང་ག་ད་ད་ལན་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨི་རན་གྱིས་དེ་མཚོ་ལམ་དེ་བཀག་ཡིན་ལབ་ཡོད་རེད་བ། དེ་ན་བཀག་ཡོད་པ་ན་གང་ལྟར་དེ་གི་མཚོ་ལམ་དེ་ནི་ད་ཅིག་ཅ་ལག་དབོར་མཁན་གྱི་གྲུ་གཟིངས་དང་སྣུམ་དབོར་མཁན་གྱི་གྲུ་གཟིངས་མང་པོ་ཞེ་པོ་ཅིག་དེ་ནི་འགྲོ་ཚར་རེད་ཟེར། ད་འགྲོ་ཡ་ཚུལ་རྡོག་རྡོག་གང་ལྟར་ཨ་རིའི་མཚོ་དམག་གི་རོགས་པ་བྱས་ནས་དེ་ནི་འགྲོ་རེད་ཟེར། དཔེར་ན་ཆ་བཞག་ན་སྣུམ་དབོར་མཁན་ཁོ་རང་གི་གྲུ་གཟིངས་རྦད་དེ་100ལས་བརྒལ་བ་ཞིག་འགྲོ་རེད་ཟེར། ཨ་ནི་དེ་མཉམ་སྤྱིར་བཏང་གི་ད་སྣུམ་ཙམ་མ་ཡིན་པར་ཅ་ལག་གཞན་པ་དབོར་མཁན་གྱི་གྲུ་གཟིངས་200ལས་བརྒལ་བ་དེ་ནི་རྦད་འགྲོ་ནས་སོ་སོ་གང་ལྟར་ད་ས་ཆ་གི་ཚོང་རྒྱག་ས་ཚང་མ་སླེབས་ཚར་སོང་། འོ་དེ་འདྲ་སོང་ཙང་ད་དེ་ཚོ་གང་ལྟར་ཨ་རིས་ཁ་སང་དུ་ད་ཅིག་ཁས་ལེན་བྱས་ནང་ད་གི་དེ་འདྲའི་རོགས་པ་བྱས་ཟེར། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཚོ་ལམ་དེར་སྤྱིར་བཏང་སྣུམ་མང་པོ་ཞེ་པོ་ཅིག་མཚན་དཀྱིལ་མ་ལ་དབོར་ཚར་རེད་ཟེར། དེ་ག་འདྲ་སེ་དབོར་རེད་ཟེར། ད་དེ་མཚན་དཀྱིལ་མ་ལ་ཕ་གི་ན་གང་ལྟར་གྲུ་གཟིངས་དང་དེ་ཚོ་ཅིག་སྣུམ་དབོར་འགྲོ་ཡི་སྐབས་སུ་ད་སྤྱིར་བཏང་ཨི་རན་གྱི་དམག་མི་ངོས་ནས་ཆུ་ཚོད་24ལྟ་ཡ་ལྟ་ཡ་དེ་རེད། ཡིན་ན་ལྟ་ཡི་སྐབས་སུ་ཁོ་མི་གཅིག་པོ་ཡིས་ལྟ་ཐུབ་དེ་རེད་གལ་ཡ་མ། དེ་མཉམ་དུ་འཕྲུལ་ཆས་རིགས་ང་ཚོ་ཕར་ཚུར་གློག་དང་དེ་འདྲ་ཡན་ལག་དེ་ཚོ་ལྟ་དེ་རེད། འོ་དེ་སོང་ཙང་དེ་འདྲའི་གང་ལྟར་ལྟ་ཐུབ་མཁན་འཕྲུལ་ཆས་དེ་ཨ་རི་གི་ད་ལན་གྱི་དམག་འཁྲུག་ནང་ལ་གཏོར་རེད་ཟེར། འོ་དེ་འདྲ་གཏོར་སོང་ཙང་ནི་ཨི་རན་དེ་གང་ལྟར་དེ་གི་འཕྲུལ་ཆས་ཀྱི་བྱེད་ནུས་དེ་སྐྱོ་དྲགས་བྱས་ཧ་གོ་ཡ་མ་རེད་ཟེར། རྦད་དེ་མཚན་དཀྱིལ་མ་ལ་སྣུམ་ཞེ་པོ་ཅིག་དབོར་ཚར་ཡོད་དེ་འདྲའི་གང་ལྟར་ཡང་བས་གསལ་བསྒྲགས་ཅིག་དེ་འདྲ་ག་ཟེར་དེ་གསལ་བཤད་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བྱས་ཙང་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་ཁ་ལོ་ད་ཅིག་གསལ་བོ་ཅིག་ཡང་ག་རེ་བྱས་ལབ་ན། ད་འདི་ད་ལན་ད་ལྟ་ཨི་རན་ངོས་ནས་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་དེ་ ག་ད་གོ་སོ་ར་རྒྱག་པ་ལ་བརྟེན་བྱས་ཨ་ནི་ཨ་རི་ངོས་ནས་མཐའ་མ་དེ་ལ་གང་ལྟར་ཐབས་ལམ་ཅིག་ག་རེ་བེད་སྤྱོད་བྱས་རེད། ད་དེ་ད་ཨི་རན་གྱི་དེ་ཚོང་ལམ་བཀག་པ་ནང་ལྟར་གྱི་ཨ་ནི་ཨ་རིའི་ཚོང་ལམ་ཨ་རིའི་ཚོང་དམག་ངོས་ནས་ཨི་རན་གྱི་ཚོང་ལམ་བཀག་ཡ་འགོ་བཙུགས་རོགས། འོ་དེར་སོང་ད་དེ་གི་ཚོང་ལམ་བཀག་ཡ་གི་ད་ལས་འགུལ་ཡིན་ན་ཡང་དེ་གང་ལྟར་བས་དེ་འཆར་གཞི་དེ་ཧང་སང་ཡག་པོ་ཞིག་འགྲོ་ཡོད་རེད། དེ་བས་དེ་ལོ་རྒྱུས་ནང་ལ་བྱུང་མྱོང་མེད་རྒྱུ་དེ་འདྲའི་གང་ལྟར་ཡག་པོ་ཞིག་འགྲོ་རེད་ཟེར། དེ་གང་ལྟར་དེ་གང་ལྟར་ད་ཚོང་ལམ་དེ་བཀག་ལ་བརྟེན་བྱས་ད་ད་ལྟའི་ཆ་ལ་ཨི་རན་ལ་བས་དེ་དཔལ་འབྱོར་ཐོག་ནས་ཧང་སང་དཀའ་ངལ་དང་བས་དེ་གྱོང་གུན་ཞེ་པོ་ཞིག་ཐེབས་ཡོད་རེད། དམིགས་སུ་བཀར་གྱི་ད་ད་ལྟ་ཟེར་ན་བས་དེ་ཨི་རན་ལབ་མཁན་རྒྱལ་ཁབ་དེ་ཨིན་ཇི་སྐད་དུ་མ་སོང་ན་ failed state ཆགས་ཡོད་རེད། Failed state ལབ་སྐབས་སུ་རྒྱལ་ཁབ་སྦོ་ལུག་རྒྱུ་རོ་ཡང་མ་རྒྱལ་ཁབ་བས་དེ་ད་བས་དེ་ལྟ་སོ་མེད་རྒྱུ་དེ་རེད། རྒྱལ་ཁབ་ཅིག་ཆགས་ཡིན་གང་ལྟར་དེ་འདྲའི་ཉེན་ཁ་ཁ་ཤས་སླེབས་དེ་རེད། འོ་དེ་ར་སོང་ད་རྡོག་རྡོག་གང་ལྟར་ད་ལས་དེ་འདྲ་ཨ་རི་གི་དེ་འདྲའི་ཐབས་ཇུས་དེ་ལ་རྒྱལ་ཁ་ཞེ་པོ་ཞིག་ཐོབ་ཡོད་རེད། ལོ་རྒྱུས་ནང་ལ་བྱུང་མྱོང་མེད་རྒྱུ་རྒྱལ་ཁ་ཐོབ་ཡོད་རེད། ཡིན་ན་གང་ལྟར་དཀའ་ངལ་དེ་ག་རེ་བྱས་ད་དེ་ད་ཨ་རི་ནང་ལ་ཡོད་རྒྱུ་གི་ཁ་སང་གསར་ཁང་ཚོའི་ངོས་ནས་གནས་ཚུལ་རྫུན་མ་བཀྲམ་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཁོང་ཚོའི་ངོས་ནས་ངའི་གནས་ཚུལ་དེ་བརྒྱུད་ནས་གང་ལྟར་གསར་ཁང་གསར་འགྱུར་ནང་ལ་བསྟན་གྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་དེ་ལ་འབྲས་བུ་དང་དེ་ལ་ཅིག་རྒྱལ་ཁ་ག་ཚོད་ཐོབ་མེད་ཁོ་གསལ་པོ་མ་ཆགས་ཙམ་ཞིག་མ་གཏོགས་ཞྭ་མོ་དཔེ་དེ་ཞེ་པོ་བྱུང་ཡོད་པའི་དེ་འདྲ་ཡང་གང་ལྟར་དཔེ་གསལ་བཤད་འདྲ་བོ་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བྱས། དེ་བཞིན་ད་དེ་ཉིན་མོ་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ད་གང་ལྟར་9་དང་10་ཙམ་ནས་འགོ་བཙུགས་བྱས་ནས་ཡང་ཁ་ས་དེ་ཨ་རི་དང་ཨི་རན་གཉིས་བར་ལ་འགོ་ནས་ཕན་ཚུན་བར་ལ་དྲག་རྒོལ་བྱས། འགོ་ནས་གང་ལྟར་ཕན་ཚུན་བར་ལ་གཏོར་རྒོལ་བཏང་ཡང་ཅིག་གང་ལྟར་འགོ་བཙུགས་འདུག་འོ་ད་དེ་གང་ལྟར་དྲག་རྒོལ་དང་གཏོར་སྐྱོན་བཏང་སོང་ཙང་ཡང་ད་ལྟའི་ཆ་ལ་འགོ་ནས་ཁོ་གཉིས་བར་ལ་དམག་ཤུགས་ཆེ་བོ་བྱུང་ཉེན་ཁ་འདུག་ད་དེའི་ཉེན་ཁ་ཚོ་སྒང་ལ་ནི་ཡང་མཉམ་འབྲེལ་རྒྱལ་ཚོགས་ངོས་ནས་སེམས་འཚབ་ཞེ་བོ་བྱས་ནའང་རེད། ཡང་གང་ལྟར་དེ་ཚོ་སྒང་ལ་བས་ཁོང་ཚོ་ལམ་སྟོན་བཟོ་འདྲ་ཅིག་ག་རེ་བྱས། ད་དེ་གང་ལྟར་ད་ལྟ་ཟེར་ལ་ཕྱོགས་གཉིས་ཆ་ངོས་ནས་བས་དེ་དྲག་པོ་བེད་སྤྱོད་བྱས་ཏེ་བཞག་ཅིག་གང་ལྟར་གྲོས་བསྡུར་ལམ་ནས་དཀའ་ངལ་དེ་སེལ་ཐུབ་ན་ཡག་ཡོད་དེ་འདྲའི་གང་ལྟར་བས་སེམས་འཚབ་འདྲ་བོ་ཅིག་གང་ལྟར་ཡང་དེ་འདྲའི་གང་ལྟར་ལམ་སྟོན་འདྲ་བོ་ཅིག་བྱས་ཤག་ནི་མཉམ་འབྲེལ་རྒྱལ་ཚོགས་དེ་འདྲའི་ལམ་སྟོན་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་9་དང་10་ཉིན་ཚོ་ལ་ནི་ཨ་རི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་དང་དེ་གཏོར་སྐྱོན་བཏང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཨི་རན་གྱི་སྲིད་བྱ་རྒྱུ་དེ་རེད། ད་ཧུ་ཐི་དམག་མི་ཚོགས་པ་ངོས་ནས་ཨ་ནི་ཡང་ཨ་རི་ལ་ཕར་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་གལ་སྲིད་ཨ་རི་ངོས་ནས་ད་ཨི་རན་ལ་གཏོར་སྐྱོན་བཏང་ཚུལ་མུ་མཐུད་གཏོར་སྐྱོན་བཏང་དོན་དེའི་སྐབས་སུ་རྦད་དེ་ཁོང་ཚོ་ངོས་ནས་ཡང་རྦད་དེ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བ་བབ་མ་བདེ་བ་ཡིན་ན་ཡང་ག་ད་མཚོ་མང་པོ་དེ་ནས་ཡོད་པ་ད་དེ་ཚོ་ཚང་མ་བཀག་བྱས་རྦད་དེ་འཛམ་གླིང་རྒྱལ་སྤྱི་ཁོ་རང་གི་དཔལ་འབྱོར་ལ་ཞེ་པོ་ཅིག་ཉེན་ཁ་བཟོ་ཡ་ཡིན་པའི་དེ་འདྲ་ཡང་ཁོ་ཚོ་ཉེན་བརྡ་འདྲ་བོ་ཅིག་བཏང་ཤག་དེ་བཞིན་ད་དེ་ནི་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་10་གི་ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལ་དེ་རེད། ད་ཅིག་ཨ་རིའི་གསར་ཁང་ཅིག་ནས་བཅར་འདྲི་བྱས། ད་དེ་ད་ལྟ་བཅར་འདྲི་བྱས་སོང་ལ་དྲི་བ་གལ་ཆེ་བོ་ཅིག་ག་རེ་དྲིས་ཤག་ལབ་ན། ད་དེ་ད་ལྟ་ཁ་སང་དང་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་བར་གྱི་རྙོག་དྲ་དེ་ལ་བརྟེན་བྱས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གཉིས་བར་ལ་ཅིག་འཁྲུག་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་སོང་། འོ་དེ་འདྲ་སོང་ཙང་ད་དེ་འཁྲུག་པ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་དྲི་བ་དེ་ག་རེ་དྲིས་སོང་ལ། ད་དེ་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ངའི་གནས་ཚུལ་གྱི་ནོར་འཁྲུལ་ཅིག་བསགས་ཡོད་དམ་མེད། ཡང་མིན་ན་གང་ལྟར་ཁོ་གི་ཅིག་ཕའི་ནང་ལ་ཅིག་གང་ལྟར་ནོར་ཡོད་དམ་མེད་དེ་འདྲའི་དྲི་བ་དྲིས་སྐབས་སུ་ད་དེ་རྒྱ་ཆེ་རྒྱ་གང་ལྟར་ནོར་འཁྲུལ་ཅིག་ད་བྱུང་ཡོད་རེད། ད་དེ་ཡང་སྤྱིར་བཏང་ཁོ་ཨ་རི་དང་ཨི་ཟི་རལ་གཉིས་བར་ལ་ཡིན་ནའང་རེད། ཡང་མིན་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གཉིས་བར་ལ་ད་མཚམས་མཚམས་འཁྲུག་སྲིད་རེད། འདི་ག་རེ་ཟེར་ན་མཚམས་མཚམས་རྒྱལ་ཁབ་བར་ཡིན་ནའང་རེད། ཡང་མིན་ན་མི་སོ་སོ་སྒེར་བར་གྱི་ཁོ་ཁེ་ཕན་དང་དེ་ཚོ་ཚང་མ་ཡང་ཁོ་མཚམས་མཚམས་ལོགས་ཀ་ཡོད་སོང་མཚམས་མཚམས་འཁྲུག་སྲིད་ཀྱི་རེད། དེ་ད་གལ་ཧང་སང་ཡང་མ་རེད། ཡིན་ན་ཡང་གང་ལྟར་ད་རེས་ད་ལྟ་དམག་འཁྲུག་ནང་ལ་ནེ་ཐན་ཡ་ཧུ་གི་ནོར་འཁྲུལ་ཅིག་རྒྱ་རྒྱ་རྒྱ་བསགས་ཡོད་རེད། དེ་ནས་གང་ལྟར་ནོར་འཁྲུལ་དེ་ག་རེ་ག་རེ་བསགས་ཡོད་མེད་དེ་ཕྱི་ལོགས་ལ་གལ་བཤད་དགོས་དེར་གནད་འགག་མི་འདུག་ཟེར་ག་དེ་དུས་ཡང་ཁོ་སྒེར་ལ་ཉར་ཡ་སོང་ཙང་འོ་དེ་འདྲ་སོང་ཙང་ཁོ་ཕྱི་ལོགས་ལ་བཤད་དགོས་གནད་འགག་ཙམ་ཞིག་མེད་གནད་འགག་མེད་པ་ཙམ་ཞིག་མ་གཏོགས་གཞན་མ་གང་ལྟར་ནོར་འཁྲུལ་ཅིག་བསགས་ཡོད་རེད་ལབ་ནས་དེ་འདྲའི་གང་ལྟར་བས་ཡང་ཁོ་རང་གིས་ལན་འདྲ་བོ་ཅིག་བརྒྱབ་ཤག་དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་10་གི་ཉིན་ཚོ་ལ་ནི་ག་ཟེར་དེ་ཨ་རི་ངོས་ནས་ཨི་རན་ལ་ཕར་གཏོར་སྐྱོན་དེ་མ་བཏང་སྔོན་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་གཏོར་སྐྱོན་བཏང་ང་ཡིན་པའི་དེ་འདྲའི་གང་ལྟར་བས་གསར་འགོད་གསལ་བསྒྲགས་བྱས་ཡིན་ན་རེད། དེ་རིང་གསར་འགོད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་ཁ་སང་ཚེས་10་ཉིན་ཚོ་ལ་ཨ་ནི་ཨ་རིའི་གསར་ཁང་ Fox News ངོས་ནས་སྲིད་འཛིན་ཁྲོམ་ལ་བཅར་འདྲི་འདུག་ད་དེ་བཅར་འདྲི་བྱས་ནང་ལ་གང་ལྟར་འགོ་ནས་གང་ལྟར་གཏོར་སྐྱོན་ཚུར་བཏང་ང་ཡིན་པའི་དེ་འདྲའི་སྐད་ཆ་བཤད་འདུག་ད་དེ་སྐད་ཆ་བཤད་སོང་ནང་ལ་སྲིད་འཛིན་ཁྲོམ་ངོས་ནས་གཏོར་སྐྱོན་བཏང་སྟངས་སྒང་ནས་ཡང་བས་གསལ་བོ་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གལ་སྲིད་ད་ལྟ་ཟེར་ལ་གྲོས་བསྡུར་བྱས་ཡག་པོ་མ་འགྲོ་ན་ནི་ཨི་རན་གྱི་དེར་ཡང་ག་ཟེར་དེ་ཟམ་པ་གལ་ཆེ་བོ་དང་གློག་ཁང་དང་ད་ལྟ་སྣུམ་ཁང་ཚོ་ལ་གཏོར་སྐྱོན་བཏང་བའི་དེར་ཉེན་བརྡ་བཏང་ཡོད་འདུག་ད་དེ་ཉེན་བརྡ་བཏང་སོང་ལ་ཨ་ནི་ཡང་ཨི་རན་སྲིད་འཛིན་ངོས་ནས་ད་ཚུར་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་སྐྱོན་བརྗོད་བཟོ་འདྲ་ཡིན་ན་རེད། ག་ད་ཟུར་ཟ་འདྲ་བོ་ཁ་ཤས་ད་དེ་ཚོ་རྦད་དེ་རྦད་དེ་མཐའ་མ་འུ་ཐུག་གི་བྱེད་སྟངས་རེད། དེ་ཚོ་རྦད་དེ་དཔེ་ཐབས་སྐྱོ་ཤོས་རེད། ག་རེ་ཟེར་ན་གློག་ཁང་དང་ག་རེ་ཟེར་ཟམ་པ་དེ་ཚོ་གཏོར་སྐྱོན་བཏང་དེ་ཚོ་རྦད་དེ་དམག་དང་འབྲེལ་བ་གང་ཡང་ཡོད་མ་རེད། དེ་ཚོ་རྦད་དེ་མི་མང་དཀྱུས་མ་དང་མི་མང་ཉུང་བ་མེད་རྒྱུ་ལ་གང་ལྟར་ཕར་ད་ཅིག་དཀའ་ངལ་སྤྲད་རྒྱུ་ཡང་མ་གང་ལྟར་ཁོང་ཚོ་ལ་རྦད་དེ་ཁ་ལོ་ད་ཉེན་ཁ་བཟོ་རྒྱུ་རེད་ཟེར། འོ་ད་ར་སོ་དེ་བྱེད་སྟངས་རེད་དེ་རྦད་དེ་འུ་ཐུག་པ་རྦད་དེ་བས་ཐབས་ཤེས་མེད་པའི་ཐབས་ཤེས་རེད་ལབ་ནས་དེ་འདྲ་ཡང་གང་ལྟར་བས་སྐྱོན་བརྗོད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་འདི་ག་ཟེར་དེ། ད་དེ་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་དཀའ་ངལ་ཙམ་མ་ཡིན་པ་ཨི་རན་དང་ག་ཟེར་དེ་ཨི་ཟི་རལ་དང་ལེ་པ་ནན་གཉིས་བར་ལ་དཀའ་ངལ་བྱུང་རེད། ད་འདི་ད་ལྟ་དཀའ་ངལ་འཕྲད་སོང་ལ་ད་ལྟ་ཁ་སང་ཚེས་10་གི་ཉིན་ཚོ་ལ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ག་ཟེར་དེ་ད་ལྟ་ལེ་པ་ནན་གྱི་མི་མང་ལ་ཕེབས་ད་རེ་སྐུལ་ཟེར་བ་ཡིན་ནའང་རེད་ཡ་མ་ནས་གསལ་བོ་འགྲོ་ཅིག་ག་རེ་ཞིག་ལབ་ན་ད་འདི་ད་ལྟ་ཟེར་ལ་ཨི་ཟི་རལ་དང་ལེ་པ་ནན་གྱི་དམག་དེ་ཨི་ཟི་རལ་དང་ལེ་པ་ནན་མི་མང་བར་གྱི་དམག་དེ་རྩ་བ་ཉིད་ནས་མ་རེད། དེ་ལྡོག་སྟེ་འདི་གི་དམག་དེ་ཨི་ཟི་རལ་དང་ལེ་པ་ནན་གྱི་ནང་ལ་ཡོད་རྒྱུ་ཧེ་སི་བོ་ལ་དང་ཨི་རན་ཁོང་ཚོ་གི་དམག་འཁྲུག་བྱས་ཚོ་འོ་དེ་འདྲ་སོང་ཙང་ད་ཨི་ཟི་རལ་དང་ཧེ་སི་བོ་ལ་གཉིས་བར་གྱི་ཨི་ཟི་རལ་དང་ལེ་པ་ནན་གཉིས་བར་གྱི་དཀའ་ངལ་དེ་ཅིག་མེད་པ་བཟོ་ཆེད་དུ་ལེ་པ་ནན་མི་མང་ངོས་ནས་གང་མགྱོགས་མགྱོགས་གང་ལྟར་ད་ལེ་པ་ནན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ལེ་པ་ནན་གྱི་དམག་མི་ཚོགས་པ་ཧེ་སི་བོ་ལ་མཉམ་དུ་འབྲེལ་བ་དེ་བཅད་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་ཕའི་རེ་བ་འདྲ་བོ་ཅིག་ཞིག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ག་ཟེར་དེ་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནི་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་དུས་ཚོད་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན་ད་འདི་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་ངས་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་སྤྲད་ཐུབ་ན་ད་འདི་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།